ཁེ། ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་བརྙན་ཐུང་ཐུང་ཐུང་ཅིག་བཟོ་བསམ་སོང་། ད་དེ་རིང་ང་ཚོ་དེ་རིང་ཡང་སྤུ་གུ་ཚོ་ཁྲིད་ཡང་ཡ་གི་ཛུ་ལྟ་ས་འགྲམ་དེ་ལ་དེ་མེ་ཏོག་ལྟ་ས་ཡོད་རེད། འོ་དེ་ལ་ཁོང་ཚོ་དེ་རིང་ཕེ་སི་ཊི་ཝལ་འདྲ་ཞིག་ཚོགས་ད། འོ་དེ་ལ་ང་ཚོ་སྤུ་གུ་ཁོ་གཉིས་ཁྲིད། དེ་རིང་ང་ཚོ་གེ་སི་ཊི་གསར་པ་ཅིག་ཡོད་རེད། ཁྱེད་ལ་བསྟན་དགོས། ཨ་ནི་ང་ཚོ་དེ་རིང་རོ་སི་གྷར་ཌེན་ལ་འགྲོ་ཡ་ཡིན། ཨ་ནི་མེ་ཏོག་ལྟ་ཡ་དང་ཨ་ནི་ཁ་ལག་ཟ་ས་འདྲ་ད་འོ་དེ་ལ་འགྲོ་བསམ་ས། དེ་རིང་སེ་ཊར་ཌེ་རེད། ཕལ་ཆེར་མི་མང་པོ་ཡོད་ས་རེད། དེ་ཚོ་ཉི་མ་ཡི་ཚོགས་འདུ་ཕྱི་ལོགས་ལ། Hi guys། ཨ་ནི་དེ་རིང་བརྙན་ཐུང་འདི་ད་རང་ཡིན། ང་ཚོ་ཨ་ནི་ཡའི་ལས་རང་ནི་ངས་ཏིང་ངེ་ཏིང་ངེ་བྱེད་ཡོང་། ཨ་ནི་ཁྱེད་ཚང་མ་གྲ་སྒྲིག་བྱས་ཚར་ཞོག་ད་ཚང་མ་ཁྱོད་རང་ད་ར་རྩམ་པ་འདྲ་ར་དུག་ལོག་ག་ར་རྩམ་པ་བྱུག་བཞག་བཞག་སྟེ། Okay, let's go. མོ་མོ་ཁ་མོ་མོ་ཁ་བསྟན་བྱ། མོ་མོ་ཁ། མ་ཕྱི་ལོགས་འགྲོ་ཡ་ཕྱི་ལོགས་འགྲོ་ཡ་དེ་ཚོ་གུ། ཚོ་དེ་ཅོག་གུ་ཉེ་གུ་དེ་སླེབས་ས་ད་ང་ཚོ་ལམ་ཁ་ལ་འགྲོ་བསྡད་ཡོད་དེ་ད། ང་ཚོ་ལ་བསྟན་འཛིན་དེ་ཡང་སླེབས་རེད་དེ་དེ་རིང་ཐེངས་མ་དང་པོ། ཡིན་དེ་ཡང་། ཡེ་ག་འགྲོ་རེད། ག་དེ། ཏོ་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 ཏོ། ག་འགྲོ་གི་རོ་སི་གྷར་ཌེན་འགྲོ་གི་ཨ་ཅག་ང་ཚོ། ཡོ་ས་ཆེན་པོ་ཡོད་ས་ནང་ལོགས་ལ། ནམ་རྒྱུན་པར་ཀིང་འདི། ནམ་རྒྱུན་པར་ཀིང་འདི་ནས་ཡིན་པ། ཁོ་སྒྲོལ་མ་ལ་ཁོ་དེ་ཡང་ལ་ཨ་མ་གསར་པ་ཞིག་རག་ཤག་དེ་ལ་ཞིག་འདུག་ག་རེ་ཡིན་ན་ཧང་། Would you like a wrist? Is she staying in the pram? Yes. Yeah, you won't need it. Ah, all right. Thank you. She doesn't walk, does she? No. No, she's fine. Okay, thank you. Wow, ད་སླེབས་སོང་ང་ཚོ་རོ་སི་གྷར་ཌེན་ལ། ང་ཚོ་དེ་སླེབས་སོང་། ད་ཕུ་རོ་མ་ཅིག་བཤད་དང་། དེ་ནས་ལམ་ཁ་ནས་འཛུལ་གྱི་འགྲོ་འགྲོ་ཕྱིན་ལམ་ཁ་ནས་འཛུལ་གྱི་འགྲོ་ང་ཚོ། འགྲོ། ནང་ལ་འགྲོ། དེ་ད་འདི་སྙིང་རྗེ་ནས་བཙོང་གི་འདུག་སྟེ་མེ་ཏོག་བཏབ་ས། ཚང་མ་མེ་ཏོག་ག་ཅིག་དེ་རེད། དེ་ཚོ་ནང་ལ་ཁེག་ཊས་ཁེག་ཊས་བཏབ་ན་ཡག་པོ་ཡིན། གཅིག་པ་གཅིག་རྐྱང་རེད་ཤག་དེ། དེ་ད་ཨེ་འདྲ་མི་མང་པོ་སླེབས་ཤག་དེ་རེད་རོ་སི་གྷར་ཌེན་ན། མི་བཏང་ས་དེ། ཨེ་དེ་ཡང་འགྲོ་སྟེ་ད། དེ་ཡང་འགྲོ་དེ་ཞིག་པས། རྗེས་མ་ཁོང་ཚོ་ཆེན་པོ་ཨོ་ཙི་ཆེ་ན་འདྲེ་པུ་ད་བབ་ལི་བཏང་ས་དེ་ནི་མ་ཨ་དེ་གང་མ། ཨ་ནི་ད། ཁོང་ཚོ་ལ་ཕི་རི་ཌམ་རག་རེད་བྱས་ཏེ། ཁོ་ཚོ་དེ་འདྲ་ཟ་ཡ་མ་ལོ་ཨ་མ། ཁོ་ད་མི་སྐོར་ཙམ་ནང་མ་གཏོང་དེ་ཞིག་ཡོད། ཨོ་ཡ་དེ་མི་ཁ་ཤས་བུ་བེ་ཟེར་འདུག་ཨེ། ཁ་རེ་རང་ནས། ཨོ་ཨ། ད་ཁོ་ཀྲི་ཤི་དེ་ག་ན་ཚང་མ་སྤོས་ར་མ་ཁོ་སྐོར་དེ་ག་ན་ཡ། བ་དེ་མ་ཡིན་ན། བྱམས་པོ། བྱམས་པོ་བསྟན་ཆེན་བྱམས་པོ། བསྟན་ཆེན། བཀྲ་ཤིས་བདེ་ལེགས་ག་དེ་ཡང་བཀྲ་ཤིས་བདེ་ལེགས་ག་དེ། ཨེ་ཕོ་ཀི་ཤིན་དེ། དེ་དེ་དེ་དེ། དེ་ཡང་ཡ་ཆི་ཆི། དེ་ཆི། དེ་ཡང་ཡ་ཆི་ཆི། ཆི་ཡ་དོ་ཆི་ཡ་དོ། དེ་ཆི་ཡ། དེ་ཡང་ཡ་ཆི་ཆི། ན་ན་ཨ་མ་མ་རེད། དེ་ཡང་ཡ་ཆི། འོ་ད་མི་འདི། ཆི་ཡ་ལ་ཤུགས་སྐོར་མི་འདུག་པ། འདི་ང་ཚོ་འགྲོ་བསྡད་ཡོད་རེད་དེ། རོ་སི་མ་སྐྱིད་ཏོག་ཁ་ཅིག་དེ་སྐྱེ་ཤི་ཀྱ། ཨ་ཡེ་དེ་ཡ། ཧའི། ང་ཚོ་དེ་ཤོ་དེ་འགོ་བཙུགས་རེད་ད། དེ་ང་ཚོ་དེ་ཕུཌ་ཊ་རག་ང་ཚོ་ཕེབས་ལ་ད། ཅིག buy fish, chicken and chips. ཀྱེ་སི་བ་སོ་ཊྲའི་དུ་ད་ཡག་པོ་ད། ང་ཚོ་ལན་ཆི་ཊའིམ་རེད། ང་ཚོ་ཕ་ནི་ཊི་ཊའིམ་བྷི་རེག་ཆགས། ང་ཚོ་ལན་ཆི་མགྱོགས་པོ་དང་ཊི་ཊའིམ་དང་ལན་ཆི་ཡོད་ད། རོ་སི་གྷར་ཌེན་སླེབས་ནས་ཆུ་སླེབས་པ་དང་ཆུ་ཚོད་1་ཊི་ཊའིམ། སྐར་མ་5་གོམ་པ་བརྒྱབ། དེ་ནས་ཡང་ཆུ་ཚོད་1་ལན་ཆི་ཊའིམ། The next one snack time. ཡང་སྐར་མ་5་གོམ་པ་བརྒྱབ། ང་ཚོའི་ནས་མི་ཆེ་ཤོས་དེ། ཅི་ཀིན་ཟ་རེ་ཞིག་དེ། ལས་ཀ་ཕུལ་ཊའིམ་ལས་ཀ། ཆེ་ཡ། ལས་ནས་ཡ་མ་ཤེས་རེད་དེ། ཡ། Good to know. Oh my goodness. ང་ཚོ་ལ་མང་ནས་ཀྱི་མི་ག་ཚོད་རང་ཚོ་ལ་ལ་ད། Can you tell me how many people that we have? འོ་ད་ཁ་ལག་སླེབས་སོང་། Beef kebab mix. Kebab, chicken, tacos, burrito bowl. མི་དྲུག་ལ་ཁ་ལག་10་འདུག་བུ་ཚ་ལ་ཁ་ལག་ཡོད་མ་རེད། བོད་སྐད་སྐམ་ལ་བུ་ཚ་འགྲོ་ན་མགོ་ཚོས་མ་རེད། བོད་སྐད་རེད་བུ་ཚ་ལ་ན། དེང་སང་བོད་ཀྱི་བོད་སྐད་སྐད་ད། ཚེ་སྔོན་མ་བོད་སྐད་མགོ་ཚོས་མ་རེད། བེ་བི་སི་ཊར་ལ། ང་དེང་སང་ག་རེ་རེད། བེ་བི་སི་ཊར། ང་ཆར་ལི་སྐད་རེད། ཆར་ལི་སྐད་འོ། བུ་ཚ་ལ་ཡིན་ར། བུ་ཚ་ལ་ཡིན་ར། བུ་ཚ། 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 ད་ཡང་སྟོན་པ་ཡིན། བོད་ལ་བུ་ཚ་ལ་རེད། བུ་ཚ་སྤུ་གུ་ད་ཉན། ཨ་ཞང་ལ་ཅི་ཀིན་འདི་སྤྲད་ད། ཏེས་ཏེས་ཏེས་ཏེས། ཨ་ཞང་ལ་འདི་སྤྲད་ད། ཁ་ཤས་ཤོར་འདུག་པ། ཁོ་རང་ཉིད་རྒྱག་ས་ད་ཅི་ལ་ང་འདི་ལངས་རྗེས་སྤུ་གུ་ལྟར་བརྩིས་བཞག་བཞག་ཁ་ཤས་ད་ཡོད་འདུག་ཅི་ཀིན་གཅིག་སྤྲད་འདུག་ཅི་ཀིན་གཅིག་སྤྲད་འདུག་ཨ་མ་ཡོད་ར་བྷི་རེག་དང་། ཨ་མ་ཨོ་སེ་ད་དེ་ཡོད་རེད། ཨོ་སེ་ད་དེ། ཨོ་སེ་གཅིག་ཡུ་རེད་ད། ཇོ་རི། ཡུ་རི། ཁོ་ཚོ་མི་ཚེ་གཅིག་ཟ་ཡི་འདུག་གཅིག་ཟ་ཡི་འདུག་མི་ཉི་མ་ཚོ་ལོག་ནས། ཨེ་འདྲ་མ་ཅི་པིན་འདྲ་ཟ་ཡི་འདུག་འགྲིག་གོ་རེད། ཁ་གང་ཚ་ཧྥུ་རེ་ཞིག་ཁོ། སྟོན་གྱི་མ་སྟོན་གྱི་རང་ཅན། རི་ས་ཁ་ཆུར་ཚང་མ་ད་ཡུ་ས་དེ། ད་ཅི་ཟེར་ད་དེ་དཔེ་ཡག་པོ་རེད་དེ་བུ་དེ་དེ་དེ་ཆེ་དེ་དེ་ཨེ་དེ། ཁ་ལག་ཁྲུ་ལ་མ་ད་མ་མ། ད་ཁ་ལག་ག་འདྲ་འགྲོ་འདུག་ག་འདྲ་ཟ་དེ། ལ་ཁི། ཨོ་སི་སི་ཀ་མ་དེ་བར་ད་ང་ཚོ་དེ། ཁ་ལག་དངོས་གནས་ཞིམ་པོ་འདུག་ཨ་མ་བེ་བི་ཨོ་སི་ཏྲ་དེ་བེ་བི་ཨོ་སི་ཏྲ་དེ་དེ་དེ། ཨ་ཤི་ཡ་སི་དེ། ཉ་ཆ་ཉ་ས་ཉ་ས། ད་ཅིག་བཤད་འགྲོ་ཡོད་མེད་ཡ་ཅོ། ཤེས་འདི་སྐྱོ་ཆུང་ས་ངོ་ནང་ཁོ་ཡ། ཁྲམ་པེ་དུ་ཅི་པེ་ཡག་པོ། ག་ཞིག་ཡིན་ད་ལྟ་ལེན་ནི་ཅི་ནི། ཟ་དེ་འདུག་ལེ། ལེན་ནི་ཅི་ནི་ཀུམ་ཙུ་ཙུ་བ་རོ་ཞེས་མ་རེད། ཛུ་ར་ཨེན་ཐེ་ཤི་ནི། ད་ནི་ཛུ་ཕ་རུ་ཆ་ཅི་དེ་ཆ་དུ་ཚའོ་རྒྱ་རེད་ང་ཚོ། མེ་ཏོག་ཐང་མ་མེ་ཏོག་རྐང་གཅིག་ལག་པ་འཆང་ཡིན་པས། ཨོ་ཡ་དེ་མེ་ཏོག་ཅི་དང་ཆ་མེད་ད་ཁུན་ཆུ་མེ་ཏོག་ལ་ལག་རོ་ཆ་མེད་ང་ཚོ། རོ་ས་ཐོང་ར་མ་སོ་ཙི་ད་ཡིན། དེ་མ་དེ་ལེ་ཁོ་རང་ཡོད་མ་རེད། རོ་སི་གྷར་ཌེན་ལ་ལེ་ར་རོ་སི་ལག་རོ་སི་ད་ཐོང་ཡོད་མེད་ད། ཆུ་ཚོད་1་རྗེས་ལ་ཐོན་འདོད་ས་དེ། ཨོ་ད་ངས་ཧ་གོ་དེ་ཞ་ཡི་དང་ཁ་ཤས་ཆེ་ཁ་ཤས། ད་དེ་ཁ་ལག་ལ་རྐང་པ་འགྲོ་ཞུས་གྲོད་ཁོག་རྒྱག་ཁ་ལག་ལ་མིག་མ་ལྟ། ཀེ་སེ་ཀེ། མིག་ཤེལ་དེ་འདྲ་ཅི། ཨེ་དེ་སྙིང་རྗེ་འདུག་ད། ད་ང་ཚོའི་ཇོ་ལགས་གཉིས་ཁུ་ཚུར་བྱེད། ཞྭ་མ་ག་ལ་སྙིང་རྗེ་མོ་ཡོད་ཟེར། ཨ་ཟེར་ཤ། པེ་གི་ལ་ལ་ལའོ་ངས། Thank you. ད་ཤོ་རྫོགས་སོང་དེ། ད་ང་ཚོ་མོ་ཊ་དེ་མོ་ཊ་དེ་ད་ཕ་གི། ད་thank you full ད་གང་ཚ་ད་དེ་གཏོང་རྐྱང་ཆ་ཤི་དེ། རྐང་ཁ་ཤས་ཅིག་ཁ་ཤས་ཅིག་ལྷག་བསྡད་སོང་། ག་འདྲ་བྱུང་སོང་ཚོར་བ། དཔེ་སྐྱིད་པོ་བྱུང་སོང་ཡ། ཚོར་བ་ག་འདྲ་བྱུང་སོང་། Very nice. ཟ་བཏུང་འཆམ། ཁྱོད་ནི་གཉིད་ཁུག་བསྡད་སོང་། ཁྱོད་ཡང་ལྟད་མོ་ཆེན་པོའི་སྐབས། དེ་ད་ང་ཚོ་མོ་ཊ་དེ་སླེབས་སོང་བྱས་ཏེ། དེ་མོ་ཊ་སླེབས་ས། དེ་ད་དུང་མེད་ནི་སྐར་མ་15་མ་ཞིག་མི་འདུག་ཆུ་ཚོད་4་པ་སྐོར་གྱི་ད་སང་ཉིན་ཆུ་ཚོད་10་པ་ནས་4་པ་བར་དུ་འདུག Okay guys, so དེ་རིང་ང་ཚོ་བརྙན་ཐུང་འདི་ད་རང་མཚམས་བཞག་ར། ཨོ་ཁྱོད་ད་ཁ་དྲོ་འདུག་ང་ཚོ་ད་ནང་ལ་འགྲོ་ཨ་ནི་ནང་ལ་སླེབས་རྗེས་དེ་ཡིན་པ། Okay guys, ད་དེ་རིང་ང་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་ལ། ང་ཚོ་རྗེས་མའི་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་། ད་ང་ཚོ་འདི་ནང་རེད། ཨ་ནི་ད་སྤུ་གུ་ཚོ་ཁ་ལག་སྤྲད་ཚང་མ་བྱས་ད་འདི་རེད་ཅེས་བསྡད་ཡོད། Okay guys, ཨ་ནི་མགྱོགས་པོ་མཇལ་ཡོང་། Bye bye, see you next vlog.